ལོ། རྒན་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ཕྱུ་པ་དང་བུ་བཟོ་འོ་ཇོ་བསྐུར་བ་དེ་འབྱོར། དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་ཆེ་རྒན་ལགས། ཨོ་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། གལ་ཡོད་མ་རེད། བོད་བཟོ་འོ་ཇོ་དཀར་པོ་དང་ཕྱུ་པ་འདི་མཉམ་དུ་གྱོན་ན་ལེན་པོ་དཔེ་ཡོད་རེད། འོང་རྒན་ལགས་ངས་གྱོན་ཡིན། དཔེ་སྙིང་རྗེ་མོ་འདུག་ཨ་ནི་རྒན་ལགས་སྒོར་མོ་ག་ཚོད་སྤྲད་པ་ཡིན། ངས་རྒན་ལགས་ཁྱེད་རང་ལ་བཏང་དགོས། གོ་བ་གོ་བ་དགོས་མ་རེད་ཆོས་སྐྱིད་ལགས། གོང་ཆེན་པོ་མ་རེད། ཁེ་པོ་རེད། ཨ་ནི་ངས་ཁྱེད་རང་ལ་དུག་ལོག་ཁ་ཤས་བསྐུར་དགོས་མ་རེད་བས། ཡུ་རོབ་ཀྱི་སྟོད་ཐུང་དང་གོས་ཐུང་རྒྱུ་ཆ་ཡག་པོ་ཡོད་ད་རྒན་ལགས། འོ་དེ་འདྲ་བྱས་ན་ཡག་པོ་འདུག་ཨ་ཧ་ཡ་ཡ་ཆོས་སྐྱིད་ལགས། གོང་ཆེན་པོ་མ་ཉོ་ཨ། གལ་ཡོད་མ་རེད་རྒན་ལགས། ཨ་ནི་ཁྱེད་རང་ལ་ལྷམ་གོག་ག་འདྲ་དགོས། ལྷམ་གོག་གི་ཨང་གྲངས་ག་ཚོད་རེད། ཨོ་ཀོ་བའི་ལྷམ་གོག་ནག་པོ་ཅིག་བྱུང་ན་འགྲིག་ས་རེད། ལྷམ་གོག་ཨང་གྲངས་48་རེད། ལགས་སོ་རྒན་ལགས། སྟོད་ཐུང་དང་གོས་ཐུང་ག་འདྲ་དགོས། རྒན་ལགས་ཁྱེད་རང་ཚོན་མདོག་ག་རེ་ལ་དགའ་པོ་ཡོད་ལབ་དང་། ཚོན་མདོག་ཧར་པོ་མེད་ན་འགྲིག་གི་རེད། སྟོད་ཐུང་ནག་པོ་ཅིག་དང་གོས་ཐུང་སྔོན་པོ་ཅིག་ཡོད་ན་འགྲིག་ས་རེད། དུག་ལོག་མང་པོ་ཉོ་དགོས་མ་རེད་ཆོས་སྐྱིད་ལགས། གལ་ཡོད་མ་རེད་རྒན་ལགས། གོང་ཆེན་པོ་མ་རེད། རྒྱུ་ཆ་དཔེ་ཡག་པོ་ཡོད་རེད། ཨ་ནི་རྒན་ལགས་ལ་སྟོད་ཐུང་མཐུག་པོ་དགོས། སྲབ་སྲབ་དགོས། ཨོ་སྟོད་ཐུང་སྲབ་སྲབ་ཡོད་ན་འགྲིག་ས་རེད། ང་ལ་སྟོད་ཐུང་མཐུག་པོ་ཡོད། གོས་ཐུང་ལྷུག་ལྷུག་ཉོ་ཨ། ངའི་གཟུགས་པོ་རྒྱགས་པ་ཡོད་རེད་བ། ལྷུག་ལྷུག་མེད་ན་དམ་དྲགས་ཀྱི་རེད། ཧ་ཧ། ཧ་ཧ། ཡ་ཡ་རྒན་ལགས་སེམས་ཁྲལ་མ་བྱེད། ཨ་ནི་གཞན་པ་འོ་ཇོ་དེ་འདྲ་དགོས་མེད་བས། དགོས་མ་རེད། གོ་བ་གོ་བ། ད་འགྲིག་གི་རེད། ང་ལ་འོ་ཇོ་མང་པོ་ཡོད། ཐུགས་རྗེ་ཆེ་ཆོས་སྐྱིད་ལགས། ཡ་ཡ་རྒན་ལགས། ཨ་ནི་དུག་ལོག་དེ་ཚོ་ངས་ཉི་མ་གསུམ་རྗེས་ལ་བསྐུར་ཡོང་། འོང་རེད་རྒན་ལགས། ང་ལ་ལྷམ་གོག་ཁྲ་ཁྲ་ཅིག་ཡོད། ཡིན་ནའི་ཆུང་དྲགས་ཤག་ཁྱེད་རང་ལ་ཏག་ཏག་བྱེད་ཀྱི་རེད། ངས་དུག་ལོག་དེ་ཚོ་མཉམ་དུ་བསྐུར་ཡོང་གོ། ལགས་སོ་ཆོས་སྐྱིད་ལགས་ཐུགས་རྗེ་ཆེ། ད་དུག་ལོག་མང་པོ་འདུག་ག་ཧ་ཧ། ཧ་ཧ། ཡ་ཡ་རྒན་ལགས། ཨ་ནི་ང་ཆུ་ཚོད་10་པ་ལ་གནམ་ཐང་ལ་འགྲོ་དགོས་ཡོད། ཐག་རིང་པོ་ཡོད་རེད། བྱས་ཙང་ད་ལྟ་འགྲོ་ཡི་ཡིན། ཨ་ནི་རྗེས་ལ་མཇལ་ཡོང་། ལགས་སོ་ལགས་སོ་ཆོས་སྐྱིད་ལགས། ཨ་ནི་ཁྱེད་རང་ཕེབས་དགོས། རྗེས་ལ་མཇལ་ཡོང་།